ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་བསམ་ཤེས་ཀ་གནས་ཚུལ་ཐོན་པར་བཏང་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོ་བོ་བྱས་པའི་གི་ཨ་ནི་ཅིག་རྒྱལ་ཁབ་འགའ་ལ་ཨ་མི་རི་ཀ་གིས་ཨི་རན་དང་འབྲེལ་བའི་གི་དེ་ནས་རྒྱལ་སྤྱི་གི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་10་ལ་གནས་ཚུལ་ཐོན་པར་བཏང་བ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོ་བོ་བྱས་པའི་གི་རྒྱལ་ཁབ་འགའ་ལ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཁྲོད་ནས་དེ་ནས་ཆི་ཟེར་གི་རེད། ཁོ་ཅིག་རྒྱལ་སྤྱི་གི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་དཔལ་འབྱོར་གྱི་ཉེས་ཆད་བཀལ་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་དེ་འདྲ་ཡིན་ན་ཉི་མ་གཉིས་ཚེ་གོང་ལ་ད་ལྟ་ཨ་མི་རི་ཀ་གི་ད་ང་ཚོ་བོད་སྐད་ནང་ལོགས་ལ་ཕལ་ཆེར་འདི་འདྲ་ཅིག་ལབ་ཀྱི་འདུག་བསམ་བྱུང་། ནོར་སྲིད་ལྷན་ཁང་། Treasury Department ལབ་ཡ། ད་དེའི་གི་ངོས་ནས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་དང་མཉམ་དུ་ཨ་ནི་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡོ་གིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད། ཁོ་ཅིག་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ཡིན་གི་རྒྱལ་ཁབ་གཞན་པ་འགའ་ལ་ཨི་རན་དང་འབྲེལ་བའི་གི་ཨ་ནི་ཅིག་རྒྱལ་སྤྱི་གི་ཚོང་འབྲེལ་གི་ཆད་པ་འཇོག་པའི་གི་ཆེས་གསར་ཤོས་ཅིག་ཆགས་བསྡད་པ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་དེ་སྔོན་ཨ་ནི་ཅིག་ཨ་མི་རི་ཀ་གིས་ཉེས་ཆད་འགའ་བཀལ་བ་རེད། དེ་ཡིན་ཙང་མ་ད་ད་རེས་འདི་འདྲ་ཡིན་ན་ཨ་ནི་ཅིག་ཆེས་གསར་ཤོས་ཀྱི་ཉེས་པ་བཀལ་བ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་འདི་ནང་ལོགས་ལ་བལྟ་བ་ཡིན་ན་ཨ་ནི་ད་རེས་ཀྱི་ཉེས་ཆད་བཀལ་རྒྱུ་འདི་འདྲ་ཡིན་ན། ད་གནས་ཚུལ་རྫིས་སེ་འདྲ་མི་འདྲ་འདྲ་ཐོན་བསྡད་པ་དེ་འདྲ་ཅིག་རེད། འགའ་རེ་གི་ལབ་ན་ད་ཆི་ཟེར་གི་རེད། ཁོ་ཅིག་ཁེ་ལས་ཁང་དེ་འདྲའི་ཆོད་དོན་11་འདྲ་ཅིག་དང་དེ་བཞིན་གྱི་མི་སྒེར་གྱི་ཡང་ཚོང་ལས་དེ་འདྲའི་གསུམ་འདྲ་ཡོད་ཚུལ་གང་ལྟར་དེ་འདྲའི་བཤད་བསྡད་མཁན་གནས་ཚུལ་ཅིག་འདུག་དེ་བཞིན་གྱི་གཞན་པ་འགའ་ནང་ལོགས་ལ་ཨ་ནི་ཁྱོན་བསྡོམས་ཨ་ནི་ཅིག་དེ་འདྲའི་ཚོང་ལས་ཁང་ད་11་ཚད་ལས་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་དཔེ་འདྲ་ཆ་བཞག་ན་ས་ཁང་རུག་ཁྲེ་སུ་ལབ་ཡ་དེ་ཚོ་ནང་ལོགས་ཡིན་ན་ཡང་ཅིག་ཆད་པ་རྒྱག་རྒྱུ་དེ་ཚོང་ལས་ཁང་10་འདྲ་ཡིན་པ་ཟེར་གི་རེད་པ། ཡང་གང་ལྟར་དེ་འདྲའི་བཤད་བསྡད་གི་འདུག་མདོར་བསྡུས་པ་ཡིན་ན་ད་གང་ལྟར་10་གྱི་སྒང་ལས་རྒྱག་ཡོད་པ་སྤྱི་ཡོངས་ནས་བརྩིས་པ་ཡིན་ན་དེ་ནས་དེའི་ཚོང་ལས་ཁང་དེ་འདྲ་11་ཚད་ལས་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་རེད་འདུག་དེ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་ཡོད་པའི་གི་ཨ་ནི་ཚོང་ལས་ཁང་དེ་ཚོ་གཙོ་བོ་བྱས་པའི་གཙོ་བོ་ལབ་དུས་ཙམ་པ་གྲངས་ཀ་མང་བ་བྱས་རེད་པ། དེ་ནས་དེ་བཞིན་གྱི་རྒྱལ་ཁབ་གཞན་པ་ལབ་དུས་ཙམ་པ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ད་དེ་འདྲ་ད་དེ་བཞིན་གྱི་ཕ་ནི་གི་ད་ལྟ་ཨེ་ཤི་ཡ་གི་རྒྱལ་ཁབ་གཞན་པ་གཅིག་ད་དེ་ཚོ་ལ་ཨ་ནི་ཅིག་ཆད་པ་དེ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་རྒྱལ་ཁབ་དེ་ཚོ་སུ་རེད་ཟེར་ཙམ་པ་ད་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བྱས། དེ་ནས་དེ་དང་མཉམ་དུ་ལས་ད་ལྟ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་UAE་ལབ་ཡ་དེ་བྱས། དེ་ནས་ཕ་ནང་ལ་ཡོད་པའི་གི་ད་ལྟ་ཤར་ཕྱོགས་སུ་ལ་ཡོད་པའི་གི་དམིགས་བསལ་གི་རྒྱལ་ཁབ་བེ་ལ་རུ་སི་ལབ་ཡ་འདི་བྱས། དེ་བཞིན་གི་ཨི་རན་ནང་ལོགས་ལ་ཡོད་པའི་གི་མི་སྒེར་གི་ཨ་ནི་ཅིག་ཚོང་ལས་ཁང་དེ་འདྲ་འགའ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ཚོ་རིགས་ལ་ཨ་ནི་ཅིག་ད་རེས་ཨ་མི་རི་ཀ་གི་ངོས་ནས་ཉེས་ཆད་བཀལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱལ་སྤྱི་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྐམ་ས་དང་དེ་བཞིན་གྱི་ཧོང་ཀོང་ནང་ལོགས་ལ་ཡོད་པའི་གི་ཚོང་ལས་ཁང་ཆེན་པོ་འགའ་ལ་ཁེ་ལས་ཁང་ཆེན་པོ་འགའ་ལ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ད་དེ་ལ་དབྱིན་ཇི་ནང་ལ་ཡོད་ན་individuals and entity ལབ་ནས་ད་གང་ལྟར་དེ་འདྲ་ཅིག་ལབ་འདུག་པ། དེ་ལབ་དུས་ཙམ་པ་ད་དེ་གཉིས་བར་ལ་དབྱེ་བ་འདྲ་དེ་ཡིན་ན་གཞན་པ་དེ་མི་སྒེར་10་པོ་གཅིག་གིས་སྟངས་འཛིན་བྱས་ནས་ཁོ་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་ཅིག་དམིགས་བསལ་གྱི་ཚོང་ལས་གཉེར་བའི་གཞན་པ་དེ་ཚོ་ཡིན་ན་མཉམ་འབྲེལ་གྱི་ཐོག་ནས་དེ་ནས་ཕར་ཚུར་ཚོང་འབྲེལ་བྱེད་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་བསྡོམས་པ་ཡིན་ན་ཨ་ནི་ཅིག་སྒེར་བྱས་བསྡད་རྒྱུ་དེ་འདྲ་གསུམ་ཙམ་མ་གཏོགས་མེད་པ་དེ་གཞན་པ་ཚང་མ་ཆི་ཟེར་གི་རེད། ཁོ་ཅིག་མཉམ་འབྲེལ་གྱི་ཐོག་ནས་ཡིན་བསྡད་པས། དེ་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོ་བོ་མང་བ་བྱས། ཨ་ནི་དེ་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐད་ཀར་འབྲེལ་བ་ཟེར་ན་རེད། ཡང་ན་ཁོ་རང་ཚོ་ལ་དབང་བའི་གི་དེ་འདྲ་གི་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་འོ་ན་ཨ་མི་རི་ཀ་གི་དེ་འདྲ་གི་ཉེས་ཆད་བཀལ་རྒྱུ་དེ་ཆི་རེད་ཟེར་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་བཤད་རྒྱུ་དེ་ཨི་རན་དང་དམག་འཁྲུག་གི་ཁྲོད་ནས་དེ་ནས་ཨི་རན་ལ་འདི་ཚོ་གི་རོགས་པ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་བཤད་རྒྱུ་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཚོང་ལས་ཁང་འདི་ཚོ་གི་ནང་ད་ཨི་རན་ནང་ལོགས་ལ་ballistic missiles ལབ་ཡ་འདྲ་དང་དེ་ནས་ཁོ་རང་ཚོ་གི་ཤ་ཧེད་drone ལབ་ཡ་ད་དེ་ཚོ་བཟོ་ཡ་ལ་དེ་ནས་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་བཞག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་འདུག་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན། ད་འཁོར་སྐར་བརྒྱུད་ནས་དེ་ནས་ ཨི་རན་ལ་པར་རིས་དེ་འདྲས་མཁོ་སྤྲོད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ལྷག་པར་དུ་དམག་འཁྲུག་དང་དེ་འདྲའི་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་དངོས་ཤུགས་བརྒྱུད་ཟིན་ནས་ཨི་རན་ལ་ཅིག་རོགས་པ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་ལེ་མ་རེད། དེ་ཡིན་ཙམ་པ་ཨ་མི་རི་ཀ་གི་ད་ལྟ་གནས་ཚུལ་གསར་ཤོས་ལ་བལྟས་པ་ཡིན་ན། དེ་ནས་འཁོར་སྐར་དེ་འདྲ་བརྒྱུད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་དམག་འཁྲུག་དང་འབྲེལ་བའི་གི་ཨ་ནི་ཅིག་པར་རིས་ཡང་ན་གནས་ཚུལ་གལ་ཆེན་དེ་འདྲ་མཁོ་སྤྲོད་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་སྐྱོན་འཛུགས་བྱས་པའི་གི་ཐོག་ནས། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཨི་རན་ལ་དེ་འདྲ་གི་མ་རོགས་བྱས་པའི་གི་རྒྱུ་མཚན། རྒྱལ་ཁབ་གཞན་པ་དེ་ཚོ་གི་ཁེ་ལས་ཁག་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཨི་རན་མཉམ་དུ་ཚོང་འབྲེལ་གི་ཐོག་ནས་དེ་ནས་ཨི་རན་ནང་ལོགས་ལ་ད་མཚོན་ཆ་དེ་ཚོ་བཟོ་སྐྲུན་བྱེད་རྒྱུ་གི་ཐད་ཀར་རོགས་པ་བྱས་པའི་རྒྱུ་མཚན་ཟེར་གི་རེད་བ། ད་གང་ལྟར་དེ་ཚོ་ཨ་ནི་སྐྱོན་འཛུགས་བྱས་པའི་གི་ཐོག་ནས་ཨ་མི་རི་ཀ་གིས་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཉེས་ཆད་བཀལ་ཟེར་དུས་ཙམ་པ་ད་ཚོང་འབྲེལ་དེ་ཚོ་ཡིན་ན་ཕར་ཚུར་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་དང་མཉམ་དུ་ལ་ཅིག་ཚོང་རྒྱབ་རྒྱུ་གི་ཐོག་ནས་ཡིན་ན་དེ་བཀག་སྡོམ་བྱེད་རྒྱུ་དང་། ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ཅི་ཟེར་གི་རེད་ཉེས་པ་རྒྱབ་རྒྱུ་ཅིག་ད་དེ་མཉམ་ལས་ཀྱི་ཐོག་ནས་ཡིན་ན་རེད། ཡང་ན་མི་སྒེར་གྱི་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ད་དེ་ཚོ་ཨ་མི་རི་ཀ་དེ་འཛམ་བུ་གླིང་ནང་ལོགས་ད་ཅིག་ཚོང་ལས་ཀྱི་དམིགས་བསལ་གྱི་ད་ཨ་མ་ཟེར་ན་རེད། ཡང་ན་ཆེས་ཆེ་ཤོས་དེ་རེད་ཚར་དུས། དེ་ནས་དེ་འདྲ་གི་ཐོག་ནས་འབྲེལ་བ་རང་ཞིག་རེད་འདུག་དེ་ཚོ་ཅི་ཟེར་གི་རེད་ཅིག་ཁོ་རང་ཚོ་ཕན་ཚུན་ད་སྔར་བཞིན་གྱི་ཅིག་ལས་ཀ་དེ་ཚོ་བྱེད་མི་ཐུབ་ཡ། དེ་ཚོ་གི་ནུས་པ་འདྲ་ཡིན་ན་མར་གཅོག་རྒྱུ། དེ་ནས་འབྲེལ་བ་དེ་ཚོ་ཡིན་ན་མེད་པ་བཟོ་རྒྱུ། དེ་ནས་འགའ་རེ་ཡིན་ན་ད་རྒྱུ་ནོར་དེ་ཚོ་བཀག་སྡོམ་བྱེད་རྒྱུ་ཟེར། ད་གང་ལྟར་དེ་འདྲ་གི་གནས་ཚུལ་ནི་རེད། དེ་ནས་མི་སྒེར་ཡིན་ན་མི་སྒེར་དེ་ཚོ་ཕར་ཚུར་འགྲོ་སྐྱོད་མི་ཆོག་རྒྱུ། ད་གང་ལྟར་དེ་འདྲ་གི་རིགས་ཡིན་པ་ཟེར་གི་རེད། མདོར་བསྡུས་པ་ཡིན་ན་ད་རེད་དེ། ཨ་ནི་ཚོང་དང་ཐད་ཀར་འབྲེལ་བ་དང་དེའི་ཨ་ནི་ཨི་རན་གྱི་དམག་དཔུང་ལ་རོགས་པ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ད་ཉེས་ཆད་བཀལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཉེས་ཆད་འདི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཌོ་ནལ་ཊམ་ཕ་ཡིན་ཟླ་བ་འདི་ན་ཐུག་རྒྱུ་བཤད་ནི་ལས་རེད་དེ། ཡིན་པ་ཡིན་ནི་ད་ཅིག་བཤད་བསྡད་པ་ཙམ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་དེ་ནས་ལྟ་བ་ཡིན་ན་ད་ལྟ་གི་གནས་ཚུལ་དེ་ཡི་སེ་ཁག་པོ་འདྲ་ཅིག་རེད་བསྡད་པ་གཅིག་དེ་ཨི་རན་དང་ད་ལྟ་ཨ་མི་རི་ཀ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་སེལ་མི་ཐུབ་ཡ། ཛ་དྲག་གི་ཐོག་ནས་འགྲོ་བསྡད་པའི་གཅིག་གཉིས་པ་དེ་འདྲ་ཡིན་ན་དེ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གི་གནས་སྟངས་དེ་ཛ་དྲག་ཇེ་ཆེ་མ་གཏོགས་ཛ་དྲག་ཆུང་དུ་འགྲོ་གི་མེད་པའི་གི་གནས་སྟངས་གཅིག་གཞན་པ་གཅིག་འདྲ་ཡིན་ན་ད་ཨ་མི་རི་ཀ་གི་འདི་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཤར་དུ། དེ་ནས་ཉེས་ཆད་བཀལ་འོང་དུས་དེའི་གི་ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཇེ་སྡུག་གཏོང་འོང་དུས་འབྲེལ་བ་ཇེ་སྡུག་གཏོང་སོང་བ་ཡིན་ན་དེའི་གི་རང་བཞིན་གྱི་ཐུག་རྒྱུ་དེ་ཚོ་ཡིན་ན་ཇེ་ཁག་འདྲ་ཅིག་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།